ཨ་ནི་ང་ཚོ་ཝི་ལོག་དེ་ཀོན་ཊི་ནིའུ་བྱ་ཡི་རེད། ད་ཤི་ལི་གུ་རི་ནས་ང་ཚོ་ལྡི་ལི་ལ་འགྲོ་ཡ་རེད། ཨ་ནི་འདི་ཝི་ལོག་དེ་ཀོན་ཊི་ནིའུ་བྱ་གི་རེད་ཡ། ད་ང་ཚོ་ཐོན་གྱི་ཡོད། ཊེན་འགྲམ་ལ། བཀའ་བསྟན། क्या सीन है। पूरा सीधा। ཁ་ལག་འདི་འདྲ་རེད་ཤག་ཅི་ཀེན་གཉིས་བྲིས་འདུག་Next day. པ་པ་གཉིད་སྐྱིད་པོ་ཟེར། གཉིད་སྐྱིད་པོ་ཟེར། ཨ་ཁུ་གཉིད། རྨོ་མོ་གཉིད་སྐྱིད་པོ་ཟེར། ར། ཨ་ལེ་གཉིད་སྐྱིད་པོ་ཟེར། ད་གཉིད་སྐྱིད་པོ་ཟེར། འགྲོ་གི་རེད་ལྡི་ལི་ལ། ཨ་ནི་ལ་འགྲོ་བསྡད་ཡོད་རེད། རྨོ་མོ་ཁོང་ཚོ་དང་སྤོ་བོ་ཁོང་ཚོ་ཁ་ལག་སླེབས་སོང་། ཚོ་ལྡི་ལི་ལ་ད་བབས་ཀྱི་ཡོད། ག་ལེ་ག་ལེ་བབས་ལ། པཱ་ལགས་ཅ་ལག་ཚང་མ་སྐྱ་ས་དུ་འདུག་ལྡི་ལི་སླེབས་སོང་། ཨོ་ད་དེ་ཨོ་ཊོ་ཨོ་ཊོ། ཨོ་ཊོ་ར་སི་ཐང་སོང་། ཨེམ་ཊི་རེད། ཨེམ་ཊི་ལ། ལ་ལ་ཅིག་ལ། ཅིག་ལ་མེ། ཨོ་ཊོ་ལྡི་ལི་ལ་ནས་སོང་། སྤོ་བོ་རྨོ་མོ་ཁོང་ཚོ་འགྲོ་གི་འདུག་ང་ཚོ་དེ་ལ་ཡོད་རེད། མཚོ་མོ་དེ་དང་དེ་ཚེ་རིང་དེ་དང་། ཧེ་ལོ། ཤ་ཡོད་མ་རེད། ཤ་མེད་རེད། ཤ་ཡོད་རེད། ཤ་མེད་རེད། ཝེཇ་ག་ཅི་རེད། ཨ་ལུ་ཨ་ལུ་རེད། ཨ་ལུ་མོ་མོ་མ། ཞིམ་པོ་དང་མོ་མོ་མོ། དེ་ཞིམ་མོ་མོ་ཞིམ་པོ་ཡ་ལོས། དེ་ཞིམ་མོ་མོ་རེད། खत्म। ང་ཚོ་ཁ་ལག་ཟ་ས་ཡིན། ད་ང་ཚོ་འགྲོ་ཡ་རེད། ཨ་ཆོ་ཚང་ལེ། ཨ་ཆོ་ཚང་ད་ག་རེ། ག་ད་ད་ན་མི་ཤེས་གོ། མི་ཤེས་ར། क्या सीन है। ཆོ་ཚང་། ཨོ་ཡིན་ཀེ། འདི་ག་ལ། མོ་མོ། མོ་མོ་ང་ལ་ཨ་ཅེ་ད། ང་ཁྱི། པན་ཇབ་བྷ་སི་འགྲོ་གི་འདུག་ང་ཚོ་པན་ཇབ་བྷ་སི་སླེབས་སོང་། མོ་མོ། ཨ་ནི་ང་ཚོ་མགྱོགས་ཀ་ཅིག་འགྲོ་གི་འདུག་ག་ལེ་ག་ལེ་རང་འགྲིག་ཡོད་ལ། ཚེ་པ་ཚ་ཅིག་ད་མོ་ཚེ་པ་ད། ཚེ་པ་འདུག་ཨ་ར་དེ་ཚེ་པ་འདུག་ཏོ་ཏོ་ད་ང་། ཨོ་ན་ཨོ་ན་ཆ་སང་རེད། ཡག་པོ་ཡག་པོ་ལ་ཡོད་ས་ཏོ་ཏོ། ཆ་ཚང་ཕ་ཕ་འདུག་མོ་མོ་ཕྱུ་པ་ཉོས་ར། དེ་ཧ་ཡ། ཆོས་བཟང་། ཆོས་བོད་ཟས་དབང་ཆ་ལྟ་གི་འདུག་དེ་ཚོ་ངས་འདི་གཅིག་གནང་འགྲོ་ཤག་ཀ་ལར། ཆོས་བཟང་ཀ་ལར་ག་ཡི་གནང་འགྲོ། ཧ་པིན་ག་ལ་བོད་ཟས་དབང་ཆ་ཡོད་འདོད་ར་ང་། དེ་མོ་པང་གདན་ཉོ་གི་འདུག་སྟོན་གྱི་འདུག་དེ་ལ། ཆོས་བཟང་། གོས་ཐུང་ནག་པོ་ཁྱེར་རེད། ག་རེ་གོས་ཐུང་ནག་པོ། ཨོ་ཡ་ཨ་ནི་མཛེས་མ་ར་ཐུང་ཟོ་མིག་ཤེས་ག་ན་ཡ། बड़ा वाला लच्छा लेके आओ। ད་འདི་ག་ལ། पता है ना बड़ा लच्छा? ཇི་ར། ཨེ་ཞེ་ན་ན། काका जी। ཞུ་ན། ལ་སི་ཏོ་ན་རེ་ཤ་ལ་སི། ཀ་ནན། ཏུང་བ་ཞིམ་པོ་ད། ཨེ་ཤོ་ས། ཨེ་ཏུང་། ཅེ་ཤི་ཟ་ནེ་ཏུང་བ་རེ་ད། Yeah, boy. ཝའི། ཨ་ནི་ག། ཨའི་ག་ཉོས་རེད། ཤ་ཟ་གི་མེད། ཏོ་ཏོ། སྟོན་ད་ཅི་ལ། ཁ་ལག་ཅེ་ག་འདྲ་ཟེར། ཡ་སྟོན་ད། ག་རེ། ག་ཉོས། སྟོན་ད། ཨོ། སོ་རི། ད་ལས་བཟང་བ། ཅ་པལ་དང་ཇུ་ཏ་ཉོས། གོ་བ་སྟོན་ད། ཁྱེད་གང་ཉོས། ཅ་པལ་དང་ཇུ་ཏ་ཉོས་ཟེར་སྟོན་ད། ཨའི་ཆོ་ས་ཡང་ཉོས་སྟོན་ད། ཨའི་འདི་བ་དེ་རེད། ཨའི་ཀེ། ཧོ། ཅ་པལ། ཨའི་ཀ་དེ་ཡང་འདི་ཉོས་རོགས་ཅ་པལ། སྟོན་ད་ག་ཨ་ཅག་ཨོ་ཀེ། འཛི་ག་ལ་ཧང་གོ། ཡང་རེད་ལེ་ཀ་དེ། ཨོ་ཀེ་ཀ་དེ་ཡང་ཡང་རེད་ལེ། ཆོ་ས་ཞིམ་པོ་དེ། ཁོ་ཁོ་དང་ང་ཚོ་ཨིན་ཇོའི་བྱེད་དུ་ད་ཡང་འདི་མིས་ཊར་བིན། ད་ང་ཚོ་ས་ད་འདི་འོ་ད་འགྲོ་ཡ་རེད། ཆུ་ཚོད་6་པ་ལ། ད་ག་དེ། བཱས་ལ་འགྲོ་ཡ་རེད། ད་ང་འདི་སྒུག་སྡོད་རེད། ང་ཚོ་དེ་ལ་སྒུག་སྡོད་རེད་བཱས་ལ། ད་ང་ཚོ་རྡ་རམ་ས་ལ་འགྲོ་ཡ་རེད། ད་ཅ་ལག་ཕ་གི་ད་འདི་ཚང་མ་ཅ་ལག་ང་ཚོ་ཅི་རེད། འདི་ཚང་མ། འདི་ཚང་མ་ཅ་ལག་ང་ཚོ་ཅི་རེད། ད་ང་ཚོ་བཱས་འདི་རེད་ཤག་ནིའུ་ཝོལ་ཝོ་ག་ནིའུ་ཝལ་ལི་ལ་ཡ་ཅིག་ཨ་ནི་ད་ང་ཚོ་འགྲོ་གི་ཡོད། ཨ་མ་འགྲོ་གི་འདུག་བཱས་ཡག་པོ་འདུག་ཨ་མ། བཱས། སིཊ་ག་ཅིག་རྒྱབ་ལོགས་ལ་ནམ་བར་རེད། ཨེ་སྒང་ལ་བྲིས་འདུག་སྒང་ལ། སྒང་ལ་བྲིས་འདུག་སྒང་ལ། ཨ་ནི་ང་ཚོ་ཨ་ནེ་དང་ཆ་ཚང་། ངོ་མ། ང་འོ་ཡིན། རླུང་བུ་ལི་ད། པཱ་ལགས་དང་བཀའ་བསྟན་རྒྱབ་ལོགས་ལྟ་ད། ག་ཅི་ཡོད་བཀའ་བསྟན་ག་ང་དེ་ལ་ཡིབ་འདུག་ཨ་མ་ནོ། ཨ་མ་དེ་འདུག་ཨ། ཨོ་ད་ལྡི་ལི་ག་ཅི་ཊེ་ཕིག་ད་དོ་མོ་ད་ལྡི་ལི་ཊེ་ཕིག་ཡོད་རིང་པོ་འདུག་ཨོ་ད་ང་ཚོ་སྐར་མ་30་འདྲ་བོ་བྷི་རེག་རག་སོང་། ཁ་ལག་ཟ་ཡ་ཆེད་དུ། ཁ་ལག་དང་གཅིན་པ་འདྲ་བོ་ཌི་ནར་ག་ཅི་ཆེད་དུ་བྷི་རེག་འདྲ་བོ་རག་སོང་། ཨ་ནི་ཁོ་ཚོའི་ཀ་རེན་དང་བཀྲུ་ཡི་འདུག་ལག་པ་ནང་བཀྲུ་ཡི་འདུག་ད་ང་ལ་ཞིམ་པོ་ཞིམ་པོ་ཟ་ཡ་རག་འདུག་ཡག་པོ་ཅིག་ལ་བཀག་འདུག་གི་ཕུང་པོ་ཡག་པོ་རེད། ཨོ་ད་ང་ཚོ་ད་ལ་ང་འདི་ཤང་། ཊེ་ལི་ཕོན་བུ་འདུག་ཕྱི་ལོགས་དེ་ས་སྙིང་རྗེ་མོ་ཅིག་འདུག་བསྡད་ས་དང་ཚང་མ་ཡག་པོ་འདུག་སྙིང་རྗེ་མོ་སྙིང་རྗེ་མོ། ད་ང་ལ་པུ་ར་མིག་སི་ཆགས་ནས་ད། ག་དུང་ག་རེད་དེ། ཕེ་རེན་ཆི་ཕ་རའི་སི། ཨེ་ཤི། ད་ཟ་ཁ་ལག་ཟ། ཨོ་ད་ང་ཚོ་ཁ་ལག་ཟ་ས་ཡོད། ད་ང་ཚོ་འགྲོ་གི་ཡོད་རེད། ད་ང་ཚོ་ཚང་མ་ད་བཱས་ནང་བཞོན་ཡ་རེད། ཨ་ནི་ང་ཚོ་སང་ཉིན་རྡ་ རམ་ས་ལ་ཐུག་གོ་ལག་ཤ་ན། ཨ་མ་ཏ་ཏ་ཏ་ཟིང་ཟིང་། རྡ་རམ་ས་ལ་ཐུག་གོ་ང་ཚོ། ཨོ་ད་ཞོགས་པ་ཤ་ད་ད་ད་སན་རའིཛ་ད་ད་སན་རའིཛ། ད་ང་ཚོ་རྡ་རམ་ས་ལ་བབས་ཚར་ཡིན། པ་ཅོ་བམ་ཇི་ས་ལ། ངའི་ཅ་ལག་མི་འདུག་ད་དོ། ཀ་ཏེ། ཨ་མ་གནམ་གཤིས་ཡག་ག་ད་ད། ཨོ་ཡ་སྔོན་པོ་སྔོན་པོ་རེད། སྤྲིན་པ་གཅིག་ཀྱང་མི་འདུག་ད་ཨ་ཞང་སླེབས་འདུག་ཕ་ཡ་ཨ་ཞང་། ཨོ་ད་ང་ཚོ་མོ་ཊ་རག་སོང་། ད་ང་ཚོ་འགྲོ་དེ་ཨ་ནི་ཁོང་ཚོ་རྒྱབ་ལོགས་སླེབས་བསྡད་འདུག་ཨ་ནི་ང་ཚོ་ད་གཙུག་ལག་ཁང་ཆེ་ས་ལ་སླེབས་ཡ་རེད། ད་ང་ཚོ་གཙུག་ལག་ཁང་ཆེ་ས་ལ་རུམ་ཡོད་རེད་ལ་སོ། ཨ་ནི་ད་འགྲོ་དེ་སླེབས་སོང་། གཙུག་ལག་ཁང་ཕར་འདུག इधर कहीं साइड जगह है। हाँ जी, बस यही। གཙུག་ལག་ཁང་འདི་འདུག་ཨོ་བེ། གཙུག་ལག་ཁང་། Mobile network है आपके? ཙམ་ཐུང་སོ། ཀ་ནི་རེད་ད། ཨོ་ཡིན་ཀེ།